ཡ་སློབ་ཁྲིད་གོ། སློབ་ཚན་སྔ་མོ་ནང་བཞིན་ནོ་ཆེ་འདི་གི་ཚངས་རྒྱ་མཚོ་མགུར་གླུ་གི་རྩོམ་པ་པོ་ལོ་རྒྱུས་བཤད་ནི་རེད། དེ་འཕྲོ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ལོ་རྒྱུས་དང་འབྲེལ་ཏེ་སྐབས་དེའི་སྤྱི་ཚོགས་ཀྱི་གནས་བབ་བཤད་ནི་རེད་ལ། འདི་ནང་གི་མ་གཞི་གཙོ་བོ་ངོས་འཛིན་དགོས་རྒྱུ་ཟིག་ནོ། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྲིད་སྐྱོང་གི་གནས་སྐབས་དུ་དུ་དེ་བོད་སོག་མཆོད་ཡོན་གཉིས་ཀ་བར་གྱི་འགལ་བ་ཛ་དྲག་ཅན་གྱི་ལོག་ཡོད་པ་དང་། དེ་འཕྲོ་གི་རྒྱལ་དབང་སྐུ་ཕྲེང་ལྔ་བ་དུ་དེ་སྐུ་གཤེགས་ནོ་ལོ་15་རིང་ང་གསང་རྒྱ་ཡིན་ནོ་དོ་ཆི་ཟིག་ག་གསང་རྒྱ་ཡིན་ནི་ཟེར་གོ་ནི་རེད་ལ། དེ་ག་དགོས་པ་སྐོར་ངེས་པར་དུ་ཅིག་ཤེས་དགོས་གི། ད་ཅིག་རེད། ད་ཐེངས་འུ་ཆོས་གང་བཤད་ཀྱི་ཡིན་ཟེར་ན། ཚངས་རྒྱ་མཚོ་མགུར་གླུ་ལ་གོ་བ་ལེན་ཚུལ་གྱི་ཐད་ནས་ལྟ་ཚུལ་མི་འདྲ་བ་ཡོད་གི། དེ་བཤད་རྒྱུ་ཡིན། ལྟ་ཚུལ་དང་པོ་ཆི་ཟིག་རེད་ཟེར་ན་ག་རེ། ཚངས་རྒྱ་མཚོ་མགུར་གླུ་འདུག་འདི་ཚངས་རྒྱ་མཚོ་ཁོང་ཚང་གིས་བརྩམས་ནི་མིན་ཟེར་གོ་ནི་རེད། བརྩམས་ནི་མིན་ཟེར་གོ་གི། བརྩམས་ནི་མིན་ཟེར་གོ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། འདི་གི་མགུར་གླུ་འདིར་ཡོངས་རྫོགས་གོ་དམངས་ཁྲོད་ཀྱི་གླུ་གཞས་ཏག་ཏག་རེད། དམངས་གཞས་ཏག་ཏག་རེད། དམངས་གཞས་འདིར་ཡོངས་རྫོགས་གོ་ལྷ་བཟང་གི་དུས་སྐབས་དུ་དགོ་དེ་ག་གི་རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་རྒྱ་མཚོ་ལ་སྙད་འདོགས་བྱ་རྒྱུ་གི་ཆེད་དུ། སྐྱོན་འགེལ་རྒྱུ་གི་ཆེད་དུ་ཟེར་གོ་ནི་རེད་ལ། དམངས་ཁྲོད་ནས་ཕོ་མོ་བར་གྱི་བརྩེ་དུང་མཚོན་གོ་ནོ་གི་དམངས་གཞས་མང་བོ་བསྡུར་བའི་དེ་དང་ཆུང་ད་ཆི་ཟེར་གི་ཟེར་ན། འདི་ཚངས་རྒྱ་མཚོ་གིས་བརྩམས་ནི་ཡིན་ཟེར་དེ་དང་ཆུང་ནི་རེད། སྙད་འདོགས་དང་ཡང་ན་སྐྱོན་འདོགས་བྱ་རྒྱུ་གི་ཆེད་དུ་མགུར་གླུ་འདི་མོ་མང་ང་དམངས་ཁྲོད་ནས་གཞས་མང་ང་བསྡུར་བའི་ལས་ཡོང་ནི་ཡིན་ཟེར་གོ་ནི་རེད། འདི་གི་ཡོང་ཁུངས་འདི་ག་རེད། འདི་རང་སྒྲ་ཟེར་གོ་ནོ་འདི་རེད། མཚོ་སྔོན་གི་བོད་ཀྱི་མཚོ་སྔོན་མང་ཚོགས་སྒྱུ་རྩལ་གི་རྩོམ་སྒྲིག་པ་རང་སྒྲ་ཟེར་གོ་ནོ་འདི་རེད། དེ་གི་ཚངས་རྒྱ་མཚོ་མགུར་གླུ་འདི་གོ་འདི་ཚངས་རྒྱ་མཚོ་གིས་བརྩམས་ནི་ཡིན་མིན་གི་ཆ་ཟེར་གོ་ནི་རེད་ལ། དེ་བཤད་པ་ཟིག་གཏོང་ནོ་འདིའི་ནང་ན་ཁི་གི་ལྟ་ཚུལ་འདོན་གོ་ནོ་ཆི་ཟིག་ཟེར་ན། མ་གཞི་གཙོ་བོ་ག་རེད། འདི་དམངས་ཁྲོད་གི་གཞས་ཏག་ཏག་ཡིན། ལྷ་བཟང་གིས་བསྡུ་རུབ་བྱས་ཡོང་དེ་དང་ཆོག་གི་ཚངས་རྒྱ་མཚོ་ལ་སྙད་འདོགས་བྱེད་རྒྱུ་ཆེད་དུ་བསྡུ་རུབ་བྱས་ནི་ཡིན་ཟེར་གོ་ནོ་འདུག་འདི་རེད། འདི་གི་རྒྱུ་ཆ་ཟིག་གི་འདི་སློབ་ཁྲིད་གི་གཞུག་ནས་ངས་ཤོད་འདོན་སྤྲོད་ཡིན། PDF ལས་བཞག་ནོ་ཟེར་གོ། དེ་གཅིག་རེད། དེ་འཕྲོ་གི་ཀ་བཞེད་ཚུལ་གཉིས་པ་མོ། བཞེད་ཚུལ་གཉིས་པ་མོ་གི་ལ་ཀ་གི་ཚངས་རྒྱ་མཚོ་གིས་བརྩམས་ནི་ཨེ་ཡིན་ཟེར་ན། ཚངས་རྒྱ་མཚོ་གིས་བརྩམས་ནི་ཡིན་ཟེར་གྱི་རེད། ཚངས་རྒྱ་མཚོ་གིས་བརྩམས་ནི་ཡིན་འདྲ། ཚངས་རྒྱ་མཚོ་གིས་བརྩམས་ནོ་གི་མགུར་འདི་དག་འདི་དག་ཐམས་ཅད་ལ་ཚིག་ཟིན་ལྟར་གོ་བ་ལེན་ཉན་ཟེར་ན་ལེན་མི་ཉན། སྒྲ་ཇི་བཞིན་དུ་གོ་བ་ལེན་ཉན་ཟེར་ན་མི་ཉན། འདི་ཤུགས་བསྟན་གྱི་དོན་ཡོད། ཤུགས་བསྟན་གྱི་དོན་དག་ཆི་ཟིག་ཟེར་ན། ཕོ་མོ་བར་གྱི་བརྩེ་དུང་མཚོན་གོ་ནོ་དེ་མོ་ཟིག་མིན། ཚིག་ཟིན་གྱི་དོན་དེ་མོ་ཟིག་མིན། ཤུགས་བསྟན་གྱི་དོན་ཆི་ཟིག་ཟེར་ན། ད་མ་གཞི་གཙོ་བོ་སྐབས་ཐོག་དེ་གི་འདི་གི་སྤྱི་ཚོགས་ཀྱི་གནས་བབ་དེ་དག་དང་། ཡང་ན་འདི་གི་ཁུ་གི་མ་འོངས་གི་ལུང་བསྟན་གྱི་སྐོར། ཡང་ན་ཟབ་རྒྱས་ཆེ་གི་གནས་ལུགས་ཀྱི་སྐོར་འདི་དག་འདི་བསྡུས་བརྗོད་ཀྱི་ཆ་ནས། བསྡུས་བརྗོད་ཀྱི་རྣམ་པ་ལ་བརྟེན་ཏེ་ཟེར་གོ་ནི་རེད་ལ། དེ་གི་ད་མགུར་གི་ནང་ནས་བརྩམས་བཏང་ནི་ཡིན་ཟེར་གོ་ནོ་དེ་དག་དེ་རེད། ད་ལྟ་ཚུལ་འདི་འདོན་མཁན་ག་གི་འུ་ཆོའི་བོད་ཀྱི་མཁས་པ་ནང་གི་ཨ་ལགས་དོར་ཞི། དེ་འཕྲོ་གི་ད་ཅི་གོང་ན་བཤད་གོ་ནོ་གི་འདི་གི་རྒྱ་གི་མཁས་པ་ཡུས་ཏོ་ཆོན་ཟིག་བཟོ་ལ་དེ་དག་དེ། དེ་ཡན་ཆད་ཀྱི་རྒྱལ་མོ་འབྲུག་པ། དེ་འཕྲོ་གི་རྒྱལ་མོ་འབྲུག་པ་གི་ཚངས་རྒྱ་མཚོ་མགུར་གླུ་བཤད་པ་ཟེར་གོ་ནོ་འདིའི་ནང་ན་ར་ལྟ་ཚུལ་ཆི་ཟིག་སྟོན་གོ་ཟེར་ན། འདི་ཚངས་རྒྱ་མཚོ་གིས་བརྩམས་པ་ནི་ཨེ་ཡིན་ཟེར་ན། བརྩམས་པ་ངོ་མ་ཡིན། ཡིན་འདྲ་ར་ག་གི་འདི་གི་མགུར་གླུ་འདིར་ཡོངས་རྫོགས་གོ་སྒྲ་ཇི་བཞིན་དུ་གོ་བ་ལེན་ཉན་གི་ཟེར་ན་མི་ཉན་གི། ཚིག་ཟིན་ལྟར་གོ་བ་ལེན་ཉན་གི་ཟེར་ན་མི་ཉན་གི་ཟེར་གོ་ནི་རེད་ལ། དེ་དེ་དང་ཆུང་ནི་ར་འདི་ཤུགས་བསྟན་གྱི་དོན་ཡོད་གི་ཟེར། དེ་ཁ་གོ་བ་ལེན་དགོས་གི། འདི་གོ་བ་ལེན་སྟངས་གཅིག་རེད། དེ་ཡན་ཆད་གི་ད་ཤུགས་བསྟན་གྱི་དོན་ཡོད་པ་ལྟར་དུ་གོ་བ་ལེན་དགོས་ནོ། ད་འོང་ཟོ་བཞེད་ཚུལ་འདོན་མཁན་གཞན་ཟིག་ནོ། འདི་ན་ད་འོང་འདི་གི་དཔྱད་རྩོམ་ཚངས་རྒྱ་མཚོའི་མགུར་གླུ་ལ་ཅུང་ཟད་དཔྱད་པ་ཟེར་གོ་ནོ་འདུག་འདིར། འདིའི་ནང་ན་ར་ཁོས་བཞེད་ཚུལ་འདོན་གོ་ནོ་སྐབས་སུ་མ་གཞི་གཙོ་བོ་ཆི་གོ་ཟེར་ན། ཚངས་རྒྱ་མཚོའི་མགུར་གླུ་འདུག་འདི་ཚིག་ཟིན་ལྟར་གོ་བ་ལེན་མི་ཉན་གི། ཤུགས་བསྟན་གྱི་དོན་ཡོད་པ་ལྟར་དུ་གོ་བ་ལེན་དགོས་ཟེར་གོ་ནི་རེད་ལ། དེ་མོ་གི་དཔྱད་རྩོམ་རབ་དང་རིམ་པ་ལས་བྲིས་ཡོད་གི། འདི་དཔྱད་རྩོམ་གྱི་རྒྱུ་ཆ་འདིར་ཡོངས་རྫོགས་གོ་འུ་ཆོས་སློབ་ཁྲིད་ཀྱི་གཞུག་ནས་ངས་ཤོད་འདོན་སྤྲོད་ཡིན། ད་རེད། དེ་ལྟ་ན་ད་འུ་ཆོས་ར་གང་ལྟར་འུ་ཆོས་སློབ་ཚན་ལ་ག་ག་རེ་གང་ལྟར་འགྱོ་རྒྱུ་ཟེར་ན། འདི་ཚིག་ཟིན་ལྟར་གོ་བ་ལེན་རྒྱུ་མ་རེད། ཤུགས་བསྟན་གྱི་དོན་ཡོད་པ་ལྟར་དུ་གོ་བ་བླངས་ནི་རེད། དེ་ཁའི་འགྲེལ་ཡིག་ཡིན་ད་གོ། ད་གང་ལྟར་ཀྱང་རེད་ར། སྤྱིར་གི་ར། འདི་གི་འུ་ཆོས་སྙན་ངག་མཁན་ཆེན་རྣམས་ཀྱི་སྙན་ངག་ལས་སླར་ཡང་དངོས་པོ་གཞན་ཉིད་རྟོགས་པ་ཡོད་ཟེར་དེ་དང་ཆུང་ནི་ར། སྙན་ངག་མཁན་པོ་ཐམས་ཅད་ཀྱི་སྙན་ངག་དེ་ཚིག་ཟིན་ལྟར་གོ་བ་ལེན་རྒྱུ་ནོ། དེ་ལྟར་གོ་བ་བླངས་ན་ཨེ་འགྲིག་གི་ཟེར་ན་མི་འགྲིག་གི། ཚིག་ཟིན་ལྟར་གོ་བ་ལེན་རྒྱུ་ནོ་དེ་ཕན་ཆད་གི་དོན་ཡང་སྟོན་རྒྱུ་ཡོད་ཟེར་དེ་དང་ཆུང་ནི་ར། སྔོན་མ་གི་སྙན་འགྲེལ་གི་ནང་ན་ར་དེ་ཁ་གསུངས་གི། དཔེ་འཇོག་རྒྱུ་ན་དབྱངས་ཅན་ངག་གི་རོལ་མཚོ་ཟེར་གོ་ནི་ར་ལ། འདི་མོ་ནང་ན་ར་དེ་ཁ་ཟེར་ཡོད་གི། དེ་འཕྲོ་གི་སྙན་ངག་ལ་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ། སྒྲ་ཇི་བཞིན་པ་དང་སྒྲ་ཇི་བཞིན་པ་མ་ཡིན་པ་ལ་སོགས་པ་གི་གོ་དོན་སོ་སོར་འབྱེད་ཀྱི་ཡོད་གི། དེ་ལྟ་ན་ཚངས་རྒྱ་མཚོའི་མགུར་གླུ་ལ་ཡང་ཚིག་ཟིན་ལྟར་གོ་བ་མི་ལེན་ན། ཤུགས་བསྟན་གྱི་དོན་ཡོད་པ་ལྟར་དུ་གོ་དགོས་གི། འདི་འུ་ཆོ་སློབ་གྲྭ་གི་འདི་གི་ཨ་ལགས་དོར་ཞི་ཟེར་གོ་ནི་ར་ལ། དེ་ཅང་གོ་བཞེད་པ་བཞེས་ཚུལ་དྲངས་ཏེ་དང་ཆུང་གཏམ་འདི་ཤིན་འདྲ་གི། དེ་ལྟ་ན་དེ་ལྟར་སོང་ད་གོ་ཆི་ཟེར་ཟེར་ན། འདིའི་ནང་ན་མཚོན་གོ་ནོ་ཤུགས་བསྟན་གྱི་དོན་ཆི་ཟིག་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་རྒྱ་མཚོ་འཚོ་བཞུགས་ཡེད་གོ་ནོ། འཚོ་བཞུགས་བྱས་ཡོད་ནོ་གི་དུས་སྐབས་དེ་གོ་དེ། ད་ཅི་སྔོན་མ་བཤད་ཟིན་པ་ལྟར་དུ་བོད་སོག་མཆོད་ཡོན་གཉིས་ཀྱི་བར་གྱི་དབང་རྩོད་ཀྱི་འགལ་བ་ལངས་ཏེ་དང་བྱུང་བ་སྤྱི་ཚོགས་རྙོག་དྲ་ཅན་གྱི་གྱུར་ནོ་གི་དུས་སྐབས་ཟིག་དང་ནི་ལ། དེ་དང་ན་ཏག་ཏག་རྒྱལ་དབང་ཚངས་དབྱངས་རྒྱ་མཚོ་འདི་ཁོང་ཉིད་ལ་ཆབ་སྲིད་ཀྱི་ཆབ་སྲིད་འཕྲོག་རྩོད་ཀྱི་རྦ་རླབས་འཁྲུག་པོའི་དེའི་ནང་ང་ཚུད་ཡོད་ནོ་གི་མྱི་ཟིག་རེད། དེ་དང་ན་ད་ཁོའི་མགུར་གླུ་ཕལ་ཆེ་བ་མཚོན་གོ་ནོ་ར་ཆི་ཟིག་ཟེར་ན་སྐབས་དེ་གི་སྤྱི་ཚོགས་ཀྱི་གནས་ཚུལ་མཚོན་གོ་གི། མགུར་གླུ་སྐོར་ཟིག་གིས་སྐབས་དེ་གི་སྤྱི་ཚོགས་ཀྱི་གནས་ཚུལ་མཚོན་གོ་གི། མགུར་གླུ་སྐོར་ཟིག་གིས་མ་འོངས་གི་ལུང་བསྟན་མཚོན་གོ་གི། མགུར་གླུ་སྐོར་ཟིག་གིས་ཡང་གསར་བརྗེ་ཆོས་ཀྱི་གནས་ལུགས་དཔེ་ཡི་སྒོ་ནས་སྟོན་གོ་གི་ཟེར་གོ་ནོ་དེ་རེད། དེ་དང་ན་འུ་ཆོས་དང་དེ་རིང་ཐོག་མར་བཤད་རྒྱུ་གང་ཡིན་ཟེར་ན། འདི་རེད། འདི་གི་མ་འོངས་ལུང་བསྟན་གྱི་སྐོར་དྲི་ལ། མ་འོངས་ལུང་བསྟན་གྱི་སྐོར་ར་མཚོན་རྒྱུ་ཡིན་ན། བྱ་དེ་ཁྲུང་ཁྲུང་དཀར་པོ་གཤོག་རྩེ་ང་ལ་ཡོད་དང་། ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་གོ་ནོ་འདི་འུ་ཆོ་ཡོངས་རྫོགས་གོ་བཞིན་དེ་ཆ་རྒྱུས་ཡོད་ནི་རེད་ལ། རེད་དྲ་འདི་ཚིག་ཟིན་དེ་ར་གོ་བ་ལེན་ཉན་གི་ཟེར་ན་མི་ལེན་གི། ལེན་མི་ཉན་གི། ཚིག་ཟིན་དེ་ར་གོ་བ་བླངས་སོང་ད་ཁོ་མཛའ་གཞས་གི་རྣམ་པ་ལྟ་བུ་རེད་དྲ། བོད་གི་འདི་ཨེ་ཡིན་ཟེར་ན་འདི་གི་མཛའ་གཞས་ཨེ་ཡིན་ཟེར་ན་མིན། འདི་ལུང་བསྟན་གྱི་སྐོར་ཡིན། ལུང་བསྟན་ཡིན་པ་གང་ནས་ཤེས་སོང་ནི་ཟེར་ན། འདི་ནང་གི་ཐ་སྙད་གཅིག་གིས་ཤེས་སོང་ནི་ཡིན་ཟེར། གང་ཞིག་གང་གིས་ཤེས་ནི་ཟེར་ན། ལི་ཐང་ཞེས་པའི་ཐ་སྙད་ག་གིས་ཤེས་སོང་ནི་ཡིན། ད་ཆི་ཟེར་ཟེར་ན། རྒྱལ་དབང་སྐུ་ཕྲེང་བདུན་པ་འདི་གོ་འདི། ཁམས་ལི་ཐང་གི་ས་ཆ་ནས་སྐུ་འཁྲུངས་རྒྱུ་ཡིན་པ་ཟེར་གོ་ནི་རེད་ལ། དེ་དག་ཏུ་ལུང་བསྟན་པ་ཡིན་ཟེར་གོ་ནི། འུ་ཆོ་འདི་ན་དོགས་གཞི་ཟིག་གཅིག་བྱུང་ན་ཐང་། སྐུ་ཚེ་སྨད་ཀྱི་མཛད་པ་ཡོད་པའི་དབང་དུ་བྱས་ལས་འགྱོ་གོ་ནི་རེད་དྲ། འོ་གི་འདི་ནས་རྒྱལ་དབང་སྐུ་ཕྲེང་བདུན་པ་མོ། སྤྱི་ལོ་1708་ཀྱི་ལོ། ཁམས་ལི་ཐང་ནས་འཁྲུངས་བཏང་ཟེར་གོ་ནི་རེད་ལ། དེ་དང་ན་སྐུ་ཚེ་སྨད་ཀྱི་མཛད་པ་ཡོད་པའི་དབང་དུ་བཏང་སོང་ན། རྒྱལ་དབང་སྐུ་ཕྲེང་བདུན་པ་མོ་སྐུ་གཉིས་བྱུང་བཏང་ནི་རེད། རེད་ལ། སྤྱི་ལོ་1746་གི་ལོ་སྐུ་གཤེགས་པའི་དབང་དུ་བཏང་སོང་ད་ཁོ། དང་པོ་སྤྲུལ་སྐུ་བྱུང་རྒྱུ་བཏང་ནི་རེད། འདི་དག་འདི་1707་གི་ལོ་སྐུ་གཤེགས་པ་ལྟར་དུ་བརྩིས་ཏེ་བཏང་བྱུང་ནས་སྤྲུལ་སྐུ་བྱུང་བཏང་ནི་རེད་ལ། འོ་དེ་མོ་དེ་དོགས་པ་ཟིག་ཡོད་ན་ཐང་རེད། འདི་ཨ་ལགས་དོར་ཞི་ཚང་གི་དཔྱད་རྩོམ་ཟིག་བྲིས་ནོ་དེ་ནང་ན་ཆི་གསུང་གོ་ཟེར་ན། དེ་འགལ་བ་མེད་ཟེར་གོ། འདི་གི་སྐྱེས་བུ་ཆེན་པོ་འདི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྐུ་གི་མཛད་པ་སྣ་ཚོགས་སྟོན་གྱི་ཡོད། དེ་ནོ་རྒྱུ་མཚན་གྱི་འགལ་ཆ་མེད་དེ་ཟེར་གོ་གོ། ཡ་ད་ཅིག་རེད། དེ་འཕྲོ་གི་ད་འདི་གི་མགུར་གཞུག་མ་བོ་འདི་དེ་རེད། ཕ་ཡུལ་ས་ཐག་རིང་ནས་དྲིན་ཆེན་ཕ་མ་མི་འདུག་མེད་ཀྱང་སྡུག་རྒྱུ་མི་འདུག་མ་ལས་ལྷག་པ་ཡོད་དོ། མ་ལས་ལྷག་པའི་བྱམས་པ་ལ་མོ་རྒྱབ་ན་ཡོད་དོ་ཟེར་གོ་ནོ་འདི་ནང་ན་སྟོན་གོ་ནོ་ཆི་ཟེར་ཟེར་ན། མ་འོངས་པ་ན་ཁོ་རྒྱལ་དབང་གི་ཁྲི་ཁ་ནས་ཕབ་བའི་དེ་དང་ཆུང་ནི་ར། མདོ་སྨད་ཀྱི་ས་ཆ་ར། སོག་པོ་ཨ་ལ་ཤ་གི་ས་ཆ་འདི་དག་འདི་ནས་ངེས་མྱིང་སྲིང་ནི་ར། གནས་ངེས་མེད་དུ་ད་ཁྱམས་མི་ཟིན་ན་ཆོག་གི། གནས་སྐོར་དང་ཡང་ན་མཇལ་སྐོར་ར་འགྱོ་དགོས་ནོ་གི་འདི་མོ་གི་དུས་སྐབས་སུ་བྱུང་རྒྱུ་རེད་ཟེར་ནོ་ད་ངན་ཟིག་གི་མཁྱེན་སོང་ནི་ཟེར་གོ་ནི་རེད། དེ་རེད་དྲ། འོ་གི་རང་གི་ཕ་ས་ཕ་ཡུལ་དང་སྤྱིར་ཕ་ས་ཕ་ཡུལ་སྤྱིར་ནི་ར། ཐག་རིང་མདོ་སྨད་ས་ཆ་འདི་ལ་སོགས་པ་ནས་འདི་ས་ལ་སོགས་པ་ཕེབས་དགོས་ནོ་གི་དོན་དེ་མོ་བྱུང་རྒྱུ་རེད། དུས་དེ་མོ་བྱུང་རྒྱུ་རེད་ཟེར་ན་དུས་དེ་མོ་བྱུང་རྒྱུ་རེད་དྲ་ར། འོ་གི་ད་དེ་བྱུང་བཏང་ན་ར། ད་ཡིད་སེམས་སྐྱོ་མི་དགོས་གི། ཐུགས་སྐྱོ་མི་དགོས་གི། རྒྱུ་མཚན་ཆི་ཟེར་ཟེར་ན། མདོ་སྨད་ཀྱི་ས་ཆ་རེད། ཡང་ན་སོག་པོ་ཨ་ལ་ཤ་གི་ས་ཆ་འདི་ན་ར་ཁོའི་གདུལ་བྱ་དང་ཡང་ན་སློབ་མ་མང་བོ་སྐྱོང་རྒྱུ་ཡོད་གི་ཟེར་གོ་ནི་རེད་ལ། དེ་ནི་རྒྱུ་མཚན་གི་ངས་ཐུགས་སྐྱོ་དགོས་དོན་མེད་གི་ཟེར་གོ་ནོ་གི་དེ་ལྟར་ནི་ཡིན། འདི་ར་ལུང་བསྟན་གི་སྐོར་ཡིན་ཟེར་གོ་ནི་རེད། དེ་འཕྲོ་གི་ད། ཀུ་མུད་དཀར་བའི་རྒྱང་གྲགས་འཛམ་གླིང་སྤྱི་ལ་ཤར་བྱུང་། པདྨ་གེ་སར་སྡོང་བོ་འབྲས་བུ་གསར་དུ་རྒྱས་སྐབས། བྱ་ང་ཨ་བོ་ནེ་ཙོ་སྐྱེ་རོགས་བྱེད་པར་སླེབས་ཡོང་ཟེར་གོ་ནི་རེད་ལ། འདི་ར་ཚིག་ཟིན་དེ་ར་གོ་ལེན་ཉན་དགོས་ནི་རེད་ཟེར་ན་ཉན་གི་མེད་ནི་རེད། འདི་ཤུགས་བསྟན་གྱི་དོན་ཡོད་ཟེར་གྱི་རེད། ཤུགས་བསྟན་གྱི་དོན་ཡོད་ནོ་ནང་གི་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱི་ནང་ནས་ཆི་ཟིག་བསྟན་ལུང་བསྟན་ནི་ཡིན་ཟེར་ན། སངས་རྒྱས་ཀྱི་བསྟན་པ་འདི་དག་འདི་བོད་ཡུལ་དང་ཡང་ན་རྒྱ་ནག་ཙམ་མ་ཡིན་པར། མ་འོངས་པ་ན་འཛམ་གླིང་གི་ཡུལ་གྲུ་སྤྱི་ལ་ཁྱབ་རྒྱུ་ཡིན་པ་དང་དར་རྒྱུ་ཡིན་པ་དེ་དག་འདི་ལུང་བསྟན་ནི་ཡིན་ཟེར། ད་ད་ལྟ་དེ་སོང་ད་སྐོར་ཧ་ཕྱིར་དེ་མོ་ཟིག་རེད། ད་བར་སངས་རྒྱས་ཆོས་ལུགས་འདི་དག་འདི་སྔོན་ན་དར་ནོ་གི་མི་རིགས་དང་རྒྱལ་ཁབ་བྱེ་བྲག་པ་དེ་རིགས་ཀྱི་ཕན་ཆད་ཀྱི་ཕྱི་གླིང་བ་ལྟ་བུ་ར་མང་ང་དར་ཡིན་ནི་རེད། ཕྱི་གླིང་བ་གི་ནང་ན་ར་སངས་རྒྱས་ཆོས་ལུགས་གི་དད་པ་བྱེད་ཁོ་ན་ཧ་ཅང་མང་བོ་ལས་འཕེལ་ཡོང་གོ་ག། ཇེ་མང་ཇེ་མང་འགྱོ་ནི་རེད་ལ། དེ་ལྟའི་སོང་ད་སྐོར་ར་དེ་སངས་རྒྱས་ཀྱི་བསྟན་པ་འདི་དག་འདི་བོད་དང་རྒྱ་ནག་ཙམ་མ་ཡིན་པར་འཛམ་གླིང་གི་སྤྱི་ཕྱོགས་ནས་ར་ཆེས་ཆེར་དར་འགྱོ་གོ་ནོ་འདི་སྔོན་མ་ཟིག་ན་མ་གི་ལུང་བསྟན་བཏང་ནི་ཡིན་ཟེར་གོ་ནི་རེད། དེ་འཕྲོ་ད་གཞུག་མ་གི་ཚིག་རྐང་བཞི་བོ། པདྨ་གེ་སར་སྡོང་བོ་འབྲས་བུ་གསར་དུ་རྒྱས་སྐབས། བྱ་ང་ཨ་བོ་ནེ་ཙོ་སྐྱེ་རོགས་བྱེད་པར་སླེབས་ཡོང་ཟེར་གོ་ནོ་འདི་ནང་གི་ལུང་བསྟན་གང་ལུང་བསྟན་ནི་ཡིན་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་ས་ཆ་གང་ནས་ལུང་འདི་གི་སྐུ་འཁྲུངས་རྒྱུ་ཡིན་པ་དང་། དེ་ནས་ཁོ་གཉིས་ཀ་ཆི་ཁེ་མཇལ་རྒྱུ་ཡིན་པ། ཐུག་རྒྱུ་ཡིན་པ། དེའི་སྐབས་དེ་དག་ཏུ་བཤད་ནི་ཡིན་ཟེར་གོ་གི། ཚངས་དབྱངས་རྒྱ་མཚོ་གི་གསང་རྣམ་ལྷ་བཙུན་པཎྜི་ཏ་ངག་དབང་རྡོ་རྗེ་གིས་བྲིས་ནོ་དེའི་ནང་དེ་སོང་ད་ཁོ་ད་གི་སྐུ་ཚེ་སྨད་ཀྱི་མཛད་པ་ཡོད་པའི་དབང་དུ་བྱས་བཞག་ནི་རེད་ལ། དེ་དང་ད་ལྟ་ཚངས་དབྱངས་རྒྱ་མཚོ་གི་མྱིང་གསང་ནས་ར་མདོ་སྨད་ཨ་ལ་ཤ་གི་ས་ཆ་སོང་ཟིག། སོག་པོ་གི་ས་ཆ་རེད། དེ་ནས་སོག་པོ་གི་ཁྱིམ་ཚང་ཟིག་ག་སོང་ད་ཁོ་ད་ཞ་ཡི་ཆུང་ཆུང་ཟིག་ག་ལྐོག་གི་འགྱོ་གོ་ནོ་ནུར་འགྱོ་གོ་ནོ་དེ་མོ་ཞ་ཡི་ཟིག་ཡོད་གི་ཟེར། དེ་ཁོས་ཁྱིམ་མ་འཛུལ་རུང་ཁ་མེད། ད་ཁོས་མཐོང་མ་ཐག་ཏུ་ཧ་ཅང་ཐག་ཉེ་ཡིན་པ་དང་ཧ་ཅང་དུང་བའི་ཚུལ་གྱིས་ཁོ་གི་པང་ང་ཡོང་ནི་ར་དེ་གི་ཟེར་གོ་གི། ཁོ་གི་ཆིག་དེར་ད་ཁོ་ད་སུ་ཡིན་ནོ་ཤེས་སོང་བ་ཟེར་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྣམ་ཤེས་སྤྲུལ་སྐུ་ཡིན་པ་ཤེས་སོང་ནི་རེད་ལ། འོ་དེ་དོ་དེར་ད་འདི་ར་ཁག་ཡོད་ཀྱི་མ་རེད་བསམ་ཁྱེད་ཟེར་རེད། འུ་ཆོས་ནང་རྒྱབ་སོང་ན་རང་ཁྱིམ་རེད་ད་ཁོ་ཞ་ཡི་ཆུང་ཞ་ཡི་རྡོ་ལེན་རེད་ད་ཁོ་མྱི་ཆ་མེད་སོང་རེད་ད་ཁོ་དོགས་འཛེམ་བྱེད་ནི་རུང་། འདི་འདྲ་དུ་བཅར་ནི་མ་རེད་ལ། འོ་དེ་ག་ཞིག་ཧ་ཅང་ཉེ་བའི་ཚུལ་གྱིས་འདི་འདྲ་བ་བཅར་ནི་ད་སྔོན་མ་ཟིག་ནས་ངོ་ཤེས་ནོ་གི་རྣམ་པ་ད་སྟོན་གི་ཟེར་གོ་གི། དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྤྲུལ་སྐུ་ཡིན་པ་ཤེས། དེ་ནས་ཁོས་གཞུག་ནས་མཐུན་རྐྱེན་སྦྱར་རེ་ལྷ་ས་སློབ་གཉེར་ར་མངགས་བཏང་ཟིག། ད་གི་སོག་པོ་གི་ཞ་ཡི་འདི། ད་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྣམ་ཤེས་ཡིན་ཟེར་གོ་ནི་རེད་མོ། དེ་ནས་ལྷ་ས་སོང་དེ་དང་ཆུང་ནས་སློབ་གཉེར་བྱས་རབ་ཏུ་བྱུང་ནོ་བྱུང་བར་མ་ཟད་དེ་གི་ཡོན་ཏན་པ་ཆེན་པོ་མཁས་པ་ཆེན་པོ་གི་ལོག་ནི་རེད། དེ་སུ་རེད་ཟེར་ན་ད་ཅི་གོང་ནས་ཚངས་རྒྱ་མཚོ་གི་གསང་རྣམ་རྩོམ་མཁན་གོ་ལྷ་བཙུན་པཎྜི་ཏ་ངག་དབང་རྡོ་རྗེ་ཟེར་གོ་ནོ་དེ་རེད། ད་ཁི་སོག་པོ་ཡིན་དང་ནི་རེད། དང་མ་སོག་ཡིན་སྐུ་འཁྲུངས་པ་ཡིན་ཟེར་གོ་ནི་རེད་ལ། དེ་ལྟར་རང་བར་ཐག་གོ་ལྷ་བཙུན་པཎྜི་ཏ་ངག་དབང་རྡོ་རྗེ་ཟེར་གོ་ནོ་འདི་སྐུ་གོང་མ་སུ་རེད་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ཟེར་གོ་ནི་རེད། ལུང་བསྟན་ལྟར་རང་བར་ཐག་གོ་དེ་ལུང་བསྟན་པ་ཡིན་ཟེར་གོ་གི། དེ་འཕྲོ་གི་ད་མགུར་བྱེ་བྲག་པ་སྐོར་ཟིག་གི་ད་འོང་ཆི་བཤད་གོ་ཟེར་ན། སྐབས་དེའི་གི་སྤྱི་ཚོགས་ཀྱི་གནས་བབ་མཚོན་པ་རེད། ཡུལ་དེའི་སྤྱི་ཚོགས་ཀྱི་སྲིད་དོན་མཚོན་པ་རེད་ལ། དེ་དང་ན། འདི་ན་ཁུ་བྱུག་མོན་ནས་ཡོང་བ་ལྷ་ཁང་བསམ་ནས་ཡོང་ཡོད། ལྷ་ཁང་འགྱུར་ལྡོག་སྟོན་ན། ཁུ་བྱུག་མོན་ལ་ལོག་འགྲོ་ཟེར་ག། འདི་དག་འདི་སྐབས་དེའི་གི་སྤྱི་ཚོགས་ཀྱི་གནས་བབ་སྟོན་གོ་ནོ་གང་ནས་ཤེས་སོང་ཟེར་ན་མོན་ཞེས་པའི་ཐ་སྙད་ག་ནས་ཤེས་སོང་བ་ཟེར་གོ་ནི་རེད། དེ་སོང་བ་ད་གོ་ད་འདི་སྐབས་དེའི་གི་སྤྱི་ཚོགས་ཀྱི་གནས་བབ་བསྡུས་བརྗོད་ཀྱི་ལམ་ནས། ཤུགས་བསྟན་གྱི་ཚུལ་དུ་ཟེར་གོ་ནི་རེད་ལ། འོ་དེ་ཁ་བཤད་ནི་ཡིན་ཟེར་གོ་གི། ད་ཚངས་རྒྱ་མཚོ་ཁོང་ཚང་གི་བཤད་རྒྱུ་རེད་ར། ང་མོན་ཡུལ་ནས་སྐུ་གི་སྐྱེ་བ་བཞེས་ཏེ་བཏང་བྱུང་ནི་རེད། འདི་གི་རྒྱལ་དབང་གི་སྐུ་གི་སྐྱེ་བ་བཞེས་ཏེ་བཏང་བྱུང་ནི་རེད། བོད་གི་བསྟན་སྲིད་ཀྱི་ཆེད་ལ་རྒྱལ་དབང་གི་ཁྲི་ཐོག་འདི་ཕེབས་ནི་ཡིན། ཕེབས་ནི་ཡིན་དྲ་དེའི་ད་ལྟ་བོད་སོག་མཆོད་ཡོན་གཉིས་ཀྱི་བར་གི་འགལ་བ་ཛ་དྲག་ལངས་ཏེ་བཏང་བྱུང་ནི་རེད། འདི་གི་དགའ་ལྡན་ཕོ་བྲང་གི་སྲིད་དབང་འདི་དག་འདི་ལ་གནོད་པ་བྱུང་གོ་གི། སངས་རྒྱས་ཀྱི་བསྟན་པ་འདི་དག་འདི་ལ་གནོད་པ་བྱུང་གོ་གི་ཟེར་གྱི་རེད་ལ། བསྟན་སྲིད་གཉིས་ཀ་ར་གནོད་པ་བྱུང་གོ་གི། དེ་དང་ད་ང་རྒྱལ་དབང་གི་ཁྲི་ཁ་འདི་ནས་འདུག་ན་མི་འདོད་གི་ཟེར་གོ་ནོ་གི་བསམ་བློ་དེ་གཏན་ནས་ཡིན་ཟེར། དེ་འཕྲོ་གི་མ་བྱས་མི་ཁ་སྡང་བ་ང་དང་ཕོ་རོག་ནག་ཆུང་། བྱས་ཀྱང་མི་ཁ་མི་འདུག་ཁོང་དང་བྱ་ཁྲ་བོར་བ་ཟེར་ག། ད་འདི་གོ་ཁ་ཚ་གི། ཨོ། རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཁོང་ཚང་གི་སངས་རྒྱས་ཀྱི་བསྟན་པ་ལ་གནོད་པ་དང་ཡང་ན་དགའ་ལྡན་ཕོ་བྲང་གི་སྲིད་དབང་ལ་གནོད་པའི་བྱ་བ་གང་དང་གང་རང་ལས་མ་མྱོང་ལས་མེད་དྲ་ར་མྱི་གཞན་པ་གི་ངའི་ལ་ཀ་མ་ཉེས་ཁག་སྐྱོན་འཛུགས་མང་བོ་བྱེད་གི། དེ་ཟེར་གོ་ནི་རེད་ལ། འོ་དེ་རེད། འོར་གི། རྒྱལ་བོ་ལྷ་བཟང་ལ་སོགས་པ་འདི་གི་འདི་དག་འདི་གི་བཙན་ཤེད་ཀྱི་ཆེ་སྡེར་ངོམ་མི་དེ་དང་ཆུང་མི་བྱེད་དགུ་བྱེད་གི་བྱ་བ་གཙང་སྤྱོད་མང་བོ་ལས་གི་ར། འདི་དག་ལ་མྱི་གཞན་པ་གི་གང་དང་ཅི་ཡང་བཤད་མི་ཕོད་གི། ཟེར་གོ་ནི་རེད་ལ། འོ་དེ་གི་གནས་ཚུལ་དེ་དག་དེ་ད་ཤུགས་བསྟན་གི་ཡོད་པའི་ཆ་ནས་ཤུགས་བསྟན་གི་དོན་ཡོད་པའི་ཆ་ནས་བསྟན་དང་ཟེར་གོ་ནི་རེད། དེ་འཕྲོ་གི་རང་སེམས་ཁ་བཏགས་དཀར་བོ་ནག་ནོག་མེད་པ་ཞིག་ཡོད། མི་སེམས་སྣག་ཚའི་རི་མོ་འབྲི་འདོད་ཡོད་ན་བྲིས་ཤོག་ཟེར་གོ་ནོ་འདི་ནང་གི། ཨོ། ད་ད་ལྟ་ཅག་ཚེ་གི་ལ་གན་གྱི་ན་ང་ད་འདི་གི་དམ་ཚིག་གཙང་མ་ཟིག་སྲུང་གི་མེད་གི། ཡང་ན་སྤྱོད་པ་ཆེ་ཤོས་ཅན་རེད་ཟེར་དེ་དང་ཆུང་ངའི་མགོ་སྐྱོན་འཛུགས་མང་ང་ཡེད་གི་ཡོད་གི་ར། ང་སྐྲག་རྒྱུ་མེད་གི། རང་སེམས་ན་ཉེས་པ་མེད་ན་གཤིན་རྗེ་ལ་འཇིགས་པ་མེད་ཟེར་ནི་རེད་ལ། ཨོ་དེ་ལྟར་དུ་རང་སེམས་ཁ་དོག་དཀར་བོ་ནག་ནོག་མེད་པ་ཡོད་ནོ་རྒྱུ་མཚན་གི། མྱི་གཞན་པ་གི་མ་ཉེས་ཁག་གཡོག་གི་གཏམ་ཅི་དང་ཅི་ཡང་བཤད་ན་བཤད་གི་ཞིག་ང་སྐྲག་རྒྱུ་མེད་གི། ང་འཇིགས་རྒྱུ་མེད་གི་ཟེར་གོ་ནི་རེད་ལ། ངོ་གནོང་རྒྱུ་མེད་གི་ཟེར་གོ་ནོ་དེ་གི་བསམ་བློ་དེ་སྐབས་དེ་གི་བསམ་བློ་དེ་བསྟན་པ་ཡིན་ཟེར་གོ་ནི་རེད། དེ་འཕྲོ་གི། རང་ལ་དགའ་བའི་བྱམས་པ་གཞན་གྱི་འདུན་མར་ལངས་སོང་། ཁོག་ནས་སེམས་པའི་གཅོང་གིས་ལུས་པའི་ཤ་ཡང་སྐམ་སོང་ཟེར་གོ་ནོ་འདིའི་ནང་གི་ཆི་བཤད་ནི་རེད་ཟེར་ན། ཆི་ཟིག་བཤད་ནི་རེད་ཟེར་ན། རང་ལ་དགའ་ཞིང་ཉེ་བ་དང་ཡང་ན་རང་ལ་རང་གི་གསོ་སྐྱོང་བྱེད་མཁན་གྱི་མི་སུ་རེད་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་དག་དེ་རེད། དེ་དག་དེ་གཞན་གྱི་འདུན་མར་ལངས་སོང་ཞེས་པ་འདི་ཚིག་ཟིན་ལྟར་གོ་བ་ལེན་མི་ཉན་གི། ལུས་སྲོག་གཞན་དབང་དུ་གྱུར་སོང་ཟེར་གོ་ནོ་དེ་ལྟར་གོ་བ་ལེན་དགོས་གི། དེ་ནི་རྒྱུ་མཚན་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་ལྷ་བཟང་གིས་བཀྲོངས་གཏོང་ནོ་གི་གནས་ཚུལ་དེ་གོ་ཡོད་དེ་དང་ཆུང་ནས་ཁོ་སེམས་ཁུར་མང་བོ་ཡོད་དང་ད་སེམས་སྡུག་མང་བོ་ཡོད་དང་ད་ཐུགས་ཧ་ཅང་སྐྱོ་དང་ད་ཟེར་ནི་རེད་མོ། ཐུགས་སྐྱོ་ཡོད་ནས་ལུས་གི་ཤ་གི་ནས་སྐམ་ཐལ་ད་ཟེར་ནི་རེད་ལ། འོ་དེ་དག་དེ་རེད། དེ་དང་ན་ད་འུ་ཆོས་འདིའི་སྐབས་ན་ངོས་འཛིན་རྒྱུ་ཟིག་གཅིག་ནོ་བྱམས་པ་བྱམས་པ་ཞེས་པ་ག་རེད། བྱམས་པ་ཞེས་པ་ད་འུ་ཆོས་ཕོ་མོ་བར་གི་མཛའ་གླུ་ལྟ་བུ་ཡིན་པའི་དབང་དུ་བཏང་སོང་ད་ཁོ་བྱམས་པ་ཟེར་གོ་ནོ་ད་ད་རང་གི་མཛའ་གྲོགས་དེ་དག་དེ་རེད། དེ་དེ་གོ་ནི་རེད་ལ། འོན་ཀྱང་ཚངས་དབྱངས་རྒྱ་མཚོ་མགུར་གླུ་འདི་དག་འདི་སྒྲ་ཇི་བཞིན་དུ་གོ་བ་མ་བླངས། ཚིག་ཟིན་ལྟར་གོ་བ་མ་བླངས། ཤུགས་བསྟན་གྱི་དོན་ཡོད་པ་ལྟར་དུ་གོ་བ་བླངས་དགོས་ད་ཁོ་བྱམས་པ་ཟེར་གོ་ནོ་འདི་གོ་བ་ལེན་སྟངས་གཉིས་བྱུང་དང་ད། མཚམས་མཚམས་མ་བྱམས་པ་ཟེར་གོ་ནོ་འདི་འུ་ཆོས་མགུར་གླུ་འདི་ལྟ་བུ་རེད་ད་ཁོ་བྱམས་པ་ཟེར་གོ་ནོ་འདི་ནང་གི་སུ་བསྟན་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་བསྟན་ནི་རེད། སྐབས་སྐབས་བ་བྱམས་པ་ཟེར་གོ་ནོ་ག་གང་སྟོན་དགོས་ཟེར་ན་གདུལ་བྱའམ་ཡང་ན་རང་གི་སློབ་མ་སྟོན་དགོས་གི། གང་ནས་ཤེས་ཐལ་ཟེར་ན་ད་ཅི་གོང་ན། ཕ་ཡུལ་ས་ཐག་རིང་ནས་དྲིན་ཆེན་ཕ་མ་མི་འདུག་མེད་ཀྱང་སྡུག་རྒྱུ་མི་འདུག་མ་ལས་ལྷག་པ་ཡོད་དོ། མ་ལས་ལྷག་པའི་བྱམས་པ་ལ་མོ་རྒྱབ་ན་ཡོད་དོ་ཟེར་ནོ་བྱམས་པ་ག་གི་སྐབས་ནས་གང་བསྟན་ནི་རེད་ཟེར་ན་གདུལ་བྱའམ་སློབ་མ་བསྟན་ནི་རེད་ལ། འོ་དེ་གའི་ཤུགས་བསྟན་གི་དོན་ཡོད་ཟེར་དགོས་ནི་རེད། དེ་འཕྲོ་གི་ད་མགུར་གཞུག་མ་བོ་དེ་ར། ངང་བ་འདམ་ལ་ཆགས་ནས་རེ་ཞིག་སྡོད་དགོས་བསམ་ཀྱང་མཚོ་མོ་དར་ཁ་འགྲིག་ནས་རང་སེམས་ཁོ་ཐག་ཆོད་སོང་དེ་ཟེར་ག། ད་འདིའི་དོན་གོ་ཁ་ཚ་གི། ཁི་གི་སངས་རྒྱས་ཀྱི་བསྟན་པ་དང་བོད་ཀྱི་འགྲོ་བ་ཐམས་ཅད་ཀྱི་ཕན་བདེ་བསམ་མི་དེ་དང་ཆུང་ནས་ར། རྒྱལ་དབང་གི་ཁྲི་ཐོག་ནས་བསྡད་ལས་ནས་ར། བཞུགས་ནས་ར། ད་ཆོས་སྲིད་ཀྱི་བྱ་བ་ལེགས་པོ་ཟིག་སྐྱོང་རྒྱུ་ཟེར་ནི་ཡིན་འདྲ་ར། ད་ལྟ་རྒྱལ་བོ་ལྷ་བཟང་ལྟ་བུ་གི་ངེད་ལ་ཀ་མ་ཉེས་ཁག་གཡོག་དང་སྐྱོན་འཛུགས་མང་བོ་ཡོད་དེ་དང་ཆུང་ད་འདི་གི་མི་འཇིག་གི། འདི་གི་མ་འཇིག་ཐ་གོ་ད་ང་ར་རྒྱལ་དབང་གི་ཁྲི་ཁ་འདི་འདུག་ན་མི་འདོད་གི་ཟེར་གོ་ནི་རེད་ལ། དེ་གི་བསམ་བློ་དེ་བསྟན་པ་རེད། འུ་ཆོས་འདི་གི་སྤྱི་ཚོགས་ཀྱི་གནས་བབ་མཚོན་གོ་ནོ་གི་མགུར་འདི་ཡོངས་རྫོགས་གོ་དེ་རེད་ར། ཁི་གེ་བོད་སོག་མཆོད་ཡོན་གཉིས་ཀྱི་བར་གི་སྲིད་དབང་འཕྲོག་རྩོད་ཀྱི་རྦ་རླབས་འཁྲུག་པོ་དེའི་ནང་གི་ཁི་གི་སེམས་མ་ སྔ་ཕྱི་ཐམས་ཅད་ལ་འགྱུར་བ་མང་བོ་བྱུང་གི་ཡོད་པ་དང་གཡོ་འགུལ་མང་བོ་ཐེབས་གོ་ནོ་གི་སེམས་ཀྱི་བྱེ་བྲག་པ་དེར་ཡོངས་རྫོགས་པོ་ཡང་འདིའི་ནང་གི་མཐོང་ཐུབ་གི་ཟེར་ན་མཐོང་ཐུབ་གི། མགུར་དང་བོ་ཁུ་བྱུག་མོན་ནས་ཡོང་བ་ཟེར་གོ་ནོ་ག་ནང་གི་ཆི་སྟོན་གོ་གི་ཟེར་ན་ཁི་སང་ཡིད་ཆད་པ། ཡིད་སྐྱོ་བ་ཟེར་གོ་ནི་རེད་ལ། འོ་ད་འདི་མོ་གི་རྙོག་དྲ་བ་ལང་བར་ཐག་གོ་ད་ང་རྒྱལ་དབང་གི་ཁྲི་ཁ་ནས་འདུག་ན་མི་འདོད་གི་ཟེར་གོ་ནོ་གི་བསམ་བློ་དེ་ཐོག་མཚོན་གོ་གི། དེ་འཕྲོ་གི་རང་སེམས་ཁ་བཏགས་དཀར་བོ་ནག་ནོག་མེད་པ་ཞིག་ཡོད་ཟེར་གོ་ནོ་མགུར་འདི་ནང་གི་ཡང་ཁི་གི་བསམ་བློ་གཡོ་འགུལ་ཐེབས་ལས་བཏང་ཁྱོང་ནི་ར། མྱི་གཞན་པ་གི་ངའི་མགོ་སྐྱོན་འགའ་གི་ར་ང་སྐྲག་རྒྱུ་མེད་གི་ཟེར་གོ་ནོ་ཡང་སྤོབས་པ་ལྟ་བུ་ཡང་མཚོན་གི་ཡོད་གི། རེད་ལ། སྔ་མ་གི་བློ་བརྟན་འགྱུར་བ་བྱུང་བཏང་ནི་རེད་མོ། འོ་ད་ལྟ་བུ་རེད། མགུར་གཞུག་མ་ལྟ་བུ་རེད་ད་གོ། ང་རྒྱལ་དབང་གི་ཁྲི་ཁ་ནས་བསྡད་ལས་ནི་ར། སངས་རྒྱས་ཀྱི་བསྟན་པ་དང་བོད་ཀྱི་འགྲོ་དོན་སྒྲུབ། ཆོས་སྲིད་གཉིས་ཀྱི་བྱ་བ་མང་ང་ཟིག་སྒྲུབ་ན་འདོད་གོ་ནི་ར། ད་ད་ལྟ་ལྷ་བཟང་གི་འདུག་གི་མི་འཇུག་གི། ངའི་མགོ་སྐྱོན་དག་ཡིན་ར་འདུག་གི་མི་འཇུག་གི། དེས་ན་ང་ར་རྒྱལ་དབང་གི་ཁྲི་ཁ་འདི་ནས་འདུག་ན་མི་འདོད་གི་ཟེར་གོ་ནོ་སྐབས་འདི་རེད་ད་གོ། རྒྱལ་དབང་གི་ཁྲི་ཁ་ན་མ་ར་ཕབ་ལ་ཁ་ཚིག་གོ་ནི་རེད་ལ། དེ་སྐབས་བཞེངས་ནོ་གི་མགུར་ཚིག་ཡིན་རྒྱུ་རེད། དེ་ལྟར་སོང་ད་གོ་ཁོ་གི་བསམ་བློ་ལ་སྔ་རྗེས་སུ་འགྱུར་བ་རབ་དང་རིམ་པ་བྱུང་གི་ད་ནི་རེད་ལ། འོ་དེ་གོ་དེ་རེད། མཚམས་མཚམས་མ་སྤོབས་པའི་ཉམས་ཀྱིས་ཁེངས་པ་དང་མཚམས་མཚམས་མ་ཡིད་ཧ་ཅང་སྐྱོ་བ། ཡིད་ཆད། ཡིད་ཆད་ཡོད་པ་ཟེར་གོ་ནི་རེད་ལ། དེ་མོ་གི་འགྱུར་བ་མང་བོ་བྱུང་གི་བཏང་ནོ་ཡང་འདི་ནང་གི་ཤེས་ཐུབ་གི། དེ་འཕྲོ་གི་ད་ག་རེ་གཅིག་རེད། ཟབ་རྒྱས་ཆོས་ཀྱི་གནས་ལུགས་དཔེ་ཡི་སྒོ་ནས་བསྟན་པའི་སྐོར་རེད། ད་འདི་གོ་ཁ་ཚ་གི། ནོར་བུ་རང་ལ་ཡོད་དེ་ནོར་བུའི་ནོར་ཉམས་མ་ཆོད། ནོར་བུ་མི་ལ་ཤོར་ཏེ། སྙིང་རླུང་སྟོད་ལ་འཚང་སོང་ཟེར་ནི་རེད་ལ། འདིའི་སྐབས་ཀྱི་མ་གཞི་གཙོ་བོ་ཟབ་རྒྱས་ཆོས་ཀྱི་གནས་ལུགས་དཔེ་ཡི་སྒོ་ནས་སྟོན་གི་ཡོད་པ་ནོར་བུ་ཞེས་པ་ག་རེད། ནོར་བུ་ཞེས་པ་ག་རིན་པོ་ཆེ་རེད་ལ། རིན་པོ་ཆེ་ནོ་རྒྱུ་མཚན་གི་ནོར་བུ་ག་རིན་པོ་ཆེ་ཡིན་པའི་ཆ་ནས་གང་ང་བྱ་བཏང་ཟེར་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་བྱ་བཏང་ནི་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཐོབ་དཀའ་གི། ཐོབ་དཀའ་ནོ་རྒྱུ་མཚན་གི་མྱི་ཐམས་ཅད་ཀྱི་འདི་གཅེས་སྤྲས་ཡེད་དགོས་གི། སྲིད་ཀྱི་བྱ་བ་ཡིན་ན་ཆོག་གི། ཆོས་ཀྱི་བྱ་བ་ཡིན་ན་ཆོག་གི། འཇིག་རྟེན་གྱི་བྱ་བ་ཡིན་ན་ཆོག་གི། གང་ཡིན་ཚོ་གང་དང་གང་ཡིན་ན་ར་སྒྲུབ་དགོས་ན་ངེས་པར་དུ་དུས་ཚོད་དམ་འཛིན་ལས་སྒྲུབ་དགོས་གི། མ་སྒྲུབ་པ་བསྡད་བཏང་ཆུང་རང་ང་བསྡད་བཏང་ན་ད་སྔ་མ་ཚ། འཆི་བདག་གི་ཞགས་པ་ཐེབས་ནས་ར། ཕྱི་མའི་འཕྲང་རིང་འགྲིམ་དགོས་ནས་ཁ་བ། ཨོ་ངས་ལས་དགོས་ནོ་མ་ལས་ཟིག་ཟིག་ཨ་ཟེར་བསྡད་བཏང་ཆུང་འགྱོད་པ་སྐྱེས་ནས་ར། ད་ཆི་ཟེར་ནི་རེད་ཟེར་ན་འཆི་སོང་ནི་རེད་ཟེར་གོ་ནི་རེད་ལ། ཨོ་དེ་གི་གནས་ཚུལ་དེ་བསྟན་པ་རེད། ཨོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད། སྐྱིད་སྡུག་གི་འདམ་ཁ་རང་ལ་ཡོད་པའི་དུས་སུ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ནོར་བུ་ལྟ་བུ་རྙེད་དཀའ་བ་ཡིན་པ། རིན་པོ་ཆེ་ཡིན་པ་མ་ཤེས་བསྡད་བཏང་ཆུང་མི་ཚེ་སྟོང་ཟད་ལ་བཏང་ན་འགྲིག་གི་ཡོད་གི་ཟེར་ན། འགྲིག་གི་མེད་གི་ཟེར་གོ་ནི་རེད་ལ། འོ་དེ་གི་གནས་ལུགས་དེ་བསྟན་ནི་རེད། བསྟན་པ་ཡིན་ཟེར་དགོས་གི། དེ་འཕྲོ་གི་ད། འགྲོ་ཞོར་ལ་བའི་སྙིང་ཐུབ་ལུས་དྲི་ཞིམ་པའི་བུ་མོ། གཡུ་ཆུང་སྤྲི་དཀར་ཉིད་ནས་བསྐྱུར་བ་དེ་དང་འདྲ་བྱུང་དེ་ཟེར་ག། འདི་ལྟ་བུའི་ད་གོ་ག་རེ་བྱས་ནས་སྲིད་པའི་ཕུན་ཚོགས་འདོད་ཡོན་གྱི་དངོས་པོ་དེ་དག་དེ་མི་རྟག་པའི་རང་བཞིན་ཅན་ཡིན་པ་དེ་བཤད་ནི་ཡིན་ཟེར་དགོས་གི། སྲིད་པའི་ཕུན་ཚོགས་འདོད་ཡོན་གྱི་དངོས་པོ་ཟེར་གོ་ནི་རེད་ལ། འདི་མི་རྟག་པའི་རང་བཞིན་ཅན་ཡིན་ཟེར་གོ་ནོ་དེ་གཅིག་རེད། དེའི་འཕྲོ་གི་ད་དང་པོ་ཚོ་ཆི་ཟེར་ཡོད་གི་ཟེར་ན། འུ་ཆོས་འཇིག་རྟེན་གྱི་མི་ཟིག་ག་མཚོན་རྒྱུ་ཡིན་ན་གཉེན་ཉེ་ཀྱང་ཉེ་འབྲེལ་ཐམས་ཅད་ལ་འདུས་མཐར་འབྲལ་བའི་གནས་ལུགས་དེ་དག་དེ་བསྟན་ནས། དུས་ཚོད་ཡུན་རིང་དུ་འགྲོགས་པའི་སྐལ་བ་མེད་པ་ཟེར་གོ་ནི་རེད་ལ། འོ་དེ་གི་ཆོས་ལུགས་ཀྱི་དགོངས་དོན་ཟབ་མོ་དེ་བསྟན་ནས་ཡིན་ཟེར་དགོས་གི། ད་འགྲོ་ཞོར་ལ་བའི་སྙིང་ཐུབ་ལུས་དྲི་ཞིམ་པའི་བུ་མོ། གཡུ་ཆུང་སྤྲི་དཀར་ཉིད་ནས་བསྐྱུར་བ་དེ་དང་འདྲ་བྱུང་ཟེར་གི་མོ་དེ། སྲིད་པའི་ཕུན་ཚོགས་འདི་འདི་མིག་ངོར་ཇི་ལྟར་མཛེས་ན་ཡང་། སྣང་ངོར་ཇི་ལྟར་ཡག་ན་ཡང་། དུས་ཚོད་ཡུན་རིང་དུ་འགྲོགས་པའི་སྐལ་བ་ཡོད་ནི་མ་རེད། འཆི་ཁ་ཚ་འབྲལ་དགོས་ཟེར་གོ་ནི་རེད་ལ། དེ་ལྟ་བུ་རེད། དེ་འཕྲོ་གི་གཉེན་དང་ཉེ་དུ་ཐམས་ཅད་ཡང་། ལམ་ཁ་ནས་འཕྲད་ནོ་གི་བུ་མོ་ལྟར་དུ། གནས་སྐབས་ཟིག་ག་རྒྱབ་གི་འགྱོ་ན་ཐང་ར་ཐང་ང་མ་ཚ་རང་རང་ས་ཁ་གྱེས་དགོས་ཟེར་གོ་ནི་རེད་ལ། དེ་ལྟར་དུ་འདུས་མཐར་འབྲལ་དགོས་ནོ་གི་ཆོས་ལུགས་ཀྱི་ནང་གནས་ལུགས་ཟབ་མོ་དེ་དག་དེ་དེ་གི་དཔེ་གི་སྒོ་ནས་བསྟན་པ་ཡིན་ཟེར་གོ་ནི་རེད། དེ་འཕྲོ་གི་སྤྲིན་པ་ཁ་སེར་སྟེང་ནག་སད་དང་སེར་བའི་གཞི་མ། བན་དེ་སྐྱ་མིན་སེར་མིན་སངས་རྒྱས་བསྟན་པའི་དགྲ་བོ་ཟེར་གི་འདི་གོ་ཁ་ཚ་གི། འོ་འདི། སངས་རྒྱས་ཀྱི་བསྟན་པ་འདི་གི་སངས་རྒྱས་བསྟན་པའི་ཆོས་སྒོར་ཞུགས་པའི་རབ་བྱུང་བ་ཟིག་ཡིན་དུས་ཐ་གོ། ཡང་ན་བླ་མ་ལྟ་བུ་དེ་མོ་ཟིག་ཡིན་དུས་ཐ་གོ། ད་རང་གི་སྡོམ་ཁྲིམས་འདི་དག་གོ་ད་མིག་འབྲས་བཞིན་དུ་སྲུང་དགོས་གི། ཚུལ་ཁྲིམས་འདི་དག་གོ་ད་ངོ་ལྐོག་མེད་པར་སྲུང་དགོས་གི། དེ་མིན་དུས་ཐ་གོ། བན་དེ་སྐྱ་མིན་སེར་མིན་ཟེར་ཐ་གོ་ད་སངས་རྒྱས་བསྟན་པ་གི་དགྲ་བོ་རེད་དེ་ཟེར་གོ་ནོ་དེ་རེད། འདི་ཆི་ཟིག་ག་སྟོན་གོ་ནི་རེད་ཟེར་ན། སྐབས་ཐོག་དེ་བོད་ཀྱི་སྤྱི་ཚོགས་ཀྱི་ནང་ན་གྲྭ་བ་ཡིན་ན་ཡང་ཆོག་གི། བླ་མ་ཡིན་ན་ཡང་ཆོག་གི། དེའི་ནང་ན་ཚུལ་ཁྲིམས་ཚུལ་བཞིན་དུ་མི་སྲུང་བ་ཟེར་གོ་ནི་རེད་ལ། དེ་མོ་མྱི་རེ་འགའ་ཟིག་བྱུང་བཏང་ནི་བྱུང་བཏང་ནི་དེ་དག་དེ་དག་ཐམས་ཅད་ལ་ཟུར་ཟ་གི་ཚུལ་དུ་སྡིགས་དམོད་གོ་ནི་རེད་ལ། འོ་དེ་གི་གནས་ལུགས་དེ་བསྟན་ནི་ཡིན་ཟེར་དགོས་གི། དེ་འཕྲོ་གི་ཁྱི་དེ་སྟག་ཁྱི་གཟིག་ཁྱི། བདག་ཁ་སྟེར་ནས་འདྲིས་སོང་། ནང་གི་སྟག་མོ་རེ་འཛོམས། འདྲིས་ནས་ཐུར་བླངས་སོང་། ཐུར་བླངས་སོང་ཟེར་གོ་ནོ་འདི་འུ་ཆོ་ཁ་སྐད་གི་ནང་ན་ར་ཡོད་ནི་རེད། ཐུ། འོ་ད་དེ་ཅིག་ཐུ་གི་གོ་ཟེར་ཐ་གོ་ཇེ་ངན་ན་ཇེ་བཙོག་པ་སོང་ནི་རེད་མོ། རེད་ལ། འོ་དེ་གོ་དེ་རེད། ཇེ་ངན་ན་མི་འགྱོ་གི་ཇེ་བཙོག་པ་མི་འགྱོ་གི་ཟེར་གོ་ནོ་དེ་རེད། ད་ཁྱི་ཡིན་ཐ་གོ་སྟག་ཁྱི་གཟིག་ཁྱི་ལྟ་བུ་ཆི་མོ་བཙན་པོ་ཡིན་ན་ར་དེ་ཟ་མ་བྱིན་ནི་ནི་ར་དུས་ཚོད་ཡུན་རིང་ཟིག་ག་རྒྱབ་གི་འགྲོགས་ཡི་དེ་ན་ལོབས་འགྱོ་གི་ཟེར་གོ་ནི་རེད། འོར་གི་ནང་གི་སྟག་མོ་རེ་འཛོམས་ཟེར་གོ་ནོ་འདི་ནང་གི་ཉོན་མོངས་ལ་གོ་གོ་ནི་རེད། ཉོན་མོངས་དུག་གསུམ་ལྟ་བུ་རེད་ལ། དེ་དག་གོ་དེ་ད་ཐོག་མ་ཟིག་ནས་མ་གི་མ་ར་མ་དར་ཐ་གོ་རང་དང་འདྲིས་གི་འདྲིས་གི་སོང་ཐ་གོ་དེ་དགྲ་རུ་ལངས་དེ་དང་ཆུང་བ་རང་གི་ཕམ་ཉེས་སུ་བཏང་གཏོང་རྒྱུ་མི་དེ་དེ་གི་གོ་ཆོད་གི་ཟེར་ན་མི་ཆོད་གི་ཟེར་གོ་ནི་རེད། ད་འུ་ཆོས་ཆོས་ལུགས་གི་དགོངས་དོན་བཤད་ནི་རེད་མོ། ཆོས་ལུགས་གི་ནང་གི་རང་རྒྱུད་ཀྱི་ཉོན་མོངས་ཐམས་ཅད་སྔ་མོ་ཟིག་ནས་མེད་པར་བྱེད་པ་དོར་བར་བྱེད་པ་དེ་གོ་ནི་ཡིན་ད་མོ། འོ་ད་འོ་དེ་རེད། དེ་འཕྲོ་གི། སེམས་པ་འདི་ལ་འགྲོ་འགྲོ་དམ་པའི་ཆོས་ལ་ཕྱིན་ན་ཚེ་གཅིག་ལུས་གཅིག་ཉིད་ལ་སངས་རྒྱས་ཐོབ་པ་འདུག་གོ་ཟེར་ནི་རེད། འདི་ཞེས་པ་འདི་ལ་གོ་བ་ལེན་སྟངས་མ་གཅིག་ནི་རེད། འུ་ཆོས་ཕོ་མོ་བར་གི། མཛའ་བཤེས་ལྟ་བུར་གོ་བ་ལེན་དགོས་ཐ་གོ་འདི་ཞེས་པ་དེ་ཕོ་མོ་བར་གི་འབྲེལ་བ་དེ་གོ་བཏང་ནི་རེད་ལ། དེ་བོ་སོང་ཐ་གོ་ཚེ་གཅིག་ལུས་གཅིག་ཉིད་ལ་ར་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཟེར་ནི་རེད། དེ་ལྟར་དུ་གོ་བ་ལེན་ཉན་གི་ཟེར་ན་མི་ལེན་གི། མི་ཉན་གི། འདི་ཞེས་པའི་འདི་སྒྲ་འདི་གིས་གང་གོ་གོ་ནི་རེད་ཟེར་ན་འཇིག་རྟེན་ཕུན་ཚོགས། སྲིད་པའི་ཡོན་ཏན། འདོད་ཡོན་གྱི་དངོས་པོ་ལྔ་ཟེར་གྱི། འདོད་ཡོན་ལྔ་ཟེར་གྱི་རེད་ལ། འདོད་ཡོན་ལྔ་བོ་ལྟ་བུ་དེ་ལྟ་འདི་ཟེར་སྦྱར་བཏང་ནི་རེད། འདི་ལྟ་བུ་ཆེས་འཇིག་རྟེན་གྱི་མི་ཟེར་ཐ་གོ་གཟུགས་མཛེས་པ་སྒྲ་སྙན་པ་རོ་མངར་བ་རེག་བྱ་འཇམ་པ་དེ་ལ་ཀ་ཞིག་གི་དགའ་ནི་ཟེར་མོ། དེ་དགའ་གོ་ནོ་དེ་མོ་ཟིག་འདི་གི་ཀ་གི་ཆོས་གི་ཕྱོགས་ག་དགའ་རྒྱུ་གྱི་ན། དམ་པའི་ཆོས་ཀྱི་ཕྱོགས་སེམས་པ་དེ་མོ་གཟི་བོ་གྱུར་གྱི་ན་ཟེར་གྱི་རེད་ལ། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་ཀྱི་རེད་ཟེར་ནི། འདིའི་ཤུགས་བསྟན་གྱི་དོན་ད་འདོད་ཡོན་གྱི་དངོས་པོ་ལ་ཀ་སེམས་པ་དེ་འདྲ་ཆགས་མི་ཉན་གི། སེམས་པ་གང་འགྲོ་དགོས་གི་ཟེར་ན་ཕྱོགས་གང་འཇུག་དགོས་གི། ཕྱོགས་གང་འགྱོ་དགོས་གི་ཟེར་ན་ཆོས་ལུགས་ཀྱི་ཕྱོགས་འགྱོ་དགོས་ཟེར་གོ་ནི་རེད་ལ། དེ་གི་གནས་ལུགས་ཆོས་ཀྱི་དགོངས་དོན་ཟབ་མོ་དེ་བསྟན་པ་རེད། དེ་རེད། དེ་འཕྲོ་གི་ད་ག་རེ་བྱས་ནས། འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་རེད་ལ། བསམ་བློ་རང་བཞིན་ནས་རྩོམ་སྟངས་ཀྱི་ཁྱད་ཆོས་རེད་གོ། བསམ་བློ་རང་བཞིན་གྱི་ཆ་ནས་ད་ཅི་གོང་ནས་བཤད་གཏོང་ནོ་ད་དུ་མ་ལེན་བར་ཐ་གོ། ཆི་གེ་གོ་དགོས་ནི་རེད་ཟེར་ན། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་འདི་དག་འདི་ཚིག་ཟིན་ལྟར་གོ་བ་ལེན་མི་ཉན་གི། སྙན་ངག་མཁན་ཆེན་རྣམས་ཀྱིས་སྙན་ངག་ལས་སླར་ཡང་དངོས་པོ་གཞན་ཉིད་རྟོགས་པ་ཡོད་ཟེར་གོ་ནོ། དེ་འཕྲོ་གི་ད་དེ་ལྟར་དུ། སྙན་ངག་ལ་དངོས་ཀྱི་བརྗོད་བྱ་དང་ཞེན་པའི་བརྗོད་བྱ་ཡོད། དེ་འཕྲོ་གི་ད་སྙན་ངག་ལྟ་བུ་ཡིན་ཐ་གོ་ར་ཆི་ཟེར་ཟེར་ན། སྙན་ངག་གི་འབྲི་ཚིག་གི་རྣམ་པ་གི་ལ་ཀ་སྒྱུ་རྩལ་མཚོན་ཐབས་ཀྱི་ལ་ཀ་གི་འཛམ་གླིང་ནས་མི་རིགས་སོ་སོ་རྒྱུགས་ཆེ་བའི་འབྲི་ཐབས་ཤིག་ཡོད་པ་དེ། བརྗོད་བྱ་དེ་དག་དེ་གབ་ཞིང་སྦས་པའི་ཚུལ་གྱིས་འབྲི་དགོས་ནི་རེད་མོ། རེད་ལ། འོ་དེ་དག་དེ་སྒྱུ་རྩལ་མཚོན་ཐབས་ཀྱི་ནང་གི་རྒྱུགས་ཆེ་བ་ཟིག་རེད། དེ་ནི་རྒྱུ་མཚན་གྱིས་འདི་ཚངས་རྒྱ་མཚོ་མགུར་གླུ་ར་དེ་ལྟར་བྲིས་ཡོད་གི། དེ་ལྟར་བྲིས་ཡོད་ལྟར་ཐ་གོ་ད་འདི་གི་བརྗོད་བྱའི་བསྟན་དོན་གང་འབབ་གོ་ཟེར་ན། འོ་མགུར་གླུ་སྐོར་ཟིག་གི་མ་འོངས་ལུང་བསྟན། མགུར་གླུ་སྐོར་ཟིག་གི་མ་འོངས་ལུང་བསྟན་རེད། སྐོར་ཟིག་གི་སྐབས་དེ་གི་སྤྱི་ཚོགས་ཀྱི་གནས་བབ་མཚོན་གོ་གི། སྐོར་ཟིག་གི་ཟབ་རྒྱས་ཆོས་ཀྱི་གནས་ལུགས། ཟབ་རྒྱས་ཆོས་ཀྱི་གནས་ལུགས་དཔེ་ཡི་གི་སྒོ་ནས་མཚོན་དགོས་ཟེར་གོ་ནི་རེད་ལ། འོ་དེ་དག་དེ་གི་བརྗོད་བྱའི་བསྟན་དོན་དེ་ཡིད་ལ་ངེས་དགོས་གི། དེ་འཕྲོ་གི་ད་འུ་ཆོས་བཤད་རྒྱུ་ག་རེ། སྒྱུ་རྩལ་མཚོན་ཐབས་ཀྱི་ཆ་རེད། སྒྱུ་རྩལ་ཁྱད་ཆོས་ཡང་ན་རྩོམ་སྟངས་ཀྱི་ཁྱད་ཆོས་རེད་ལ། སྤྱིར་གི་ཚངས་རྒྱ་མཚོ་མགུར་གླུ་འདི་དག་འདི། སྔོན་མ་གི་མི་ལ་རས་པ་དང་མར་པ་ལ་སོགས་པ་གི་དེ་གི་མགུར་སྔོན་མ་བཞེངས་མཁན་ཐམས་ཅད་གི་སྲོལ་རྒྱུན་གི་རྒྱུན་ཟིག་ག་ཟིག་བཟུང་ཡོད་གི་ཟེར་ན་བཟུང་ཡོད་གི། བཟུང་ཡོད་ནོ་གི་ཁ་ད་ཆེ་བའི་གི་ཟེར་ན་གསར་གཏོད་ཀྱི་ཆ་ལྡན་གི། གསར་གཏོད་ཀྱི་ཆ་ད་གང་ནས་ལྡན་བཏང་ཟེར་ན་དམངས་གཞས་ཀྱི་ཉམས་དང་བསྟུན་ཡོད་པ་དེ་རེད། དམངས་གཞས་ཟེར་གོ་ནི་རེད་ལ། ད་འདི་དམངས་གཞས་འདིའི་སྐོར་འདི་གོ་འདི་འུ་ཆོས་ཨ་མདོ་ས་ཆ་ན་རྒྱུགས་ཆེ་གི་ཟེར་ན་རྒྱུགས་མི་ཆེ་གི། དབུས་གཙང་གི་ས་ཆ་ན་གཞས་འདི་ཅན་གོ་ཞེ་གི་རྒྱུགས་ཆེ་ནི་རེད། ད་དམངས་གཞས་ཟེར་ན་ཆོག་ནི་རེད་ལ། དམངས་གཞས་འདི་གི་ལག་ཆ་ཚུར་ར་བསྡུས་ཡོད་པ་རེད། བསྡུས་ཡོད་པར་མ་ཟད་ད་ཆི་གི་ཟེར་ན་མགུར་གླུ་ཡོད་ཚད་ཚེག་བར་དྲུག་ཅན་གི་དམངས་གཞས་ཀྱི་ཉམས་དང་བསྟུན་ཡོད། དེ་ནི་རྒྱུ་མཚན་གྱིས་ཚིག་འབྲུ་ལེགས་ཤིང་ཁ་ལ་བདེ་བ། དབྱངས་ཀྱི་འདོགས་འཇོག་གསལ་བ་བཅས་ཀྱི་ཁྱད་ཆོས་ཐོན། དམངས་གཞས་ཀྱི་ཉམས་དང་བསྟུན་ཡོད་ནོ་རྒྱུ་མཚན་གྱིས་ཚིག་འབྲུ་ལེགས་པ། ཁ་ནས་བཏོན་ན་བདེ་ནོ། དེ་འཕྲོ་གི་དབྱངས་ཀྱི་འདོགས་འཇོག་གསལ་བ། བྱ་དེ་ཁྲུང་ཁྲུང་དཀར་པོ་ཕྱོགས་ཚེ་ང་ལ་ཡོད་དང་ཟེར། དབྱངས་ཀྱི་འདོགས་འཇོག་ངེས་ཅན་རེ་ཡོད་དང་ནི་རེད་ལ། འོ་དེ་དག་དེ་རེད། ལྷག་པར་དུ། ད་འུ་ཆོས་འདི་ན་འགྲེལ་རྒྱག་སྟངས་ལྟར་སོང་ན། ཚིག་ཟིན་ལྟར་གོ་བ་ལེན་མི་ཉན་གི། ཤུགས་བསྟན་གི་དོན་ཡོད་པ་ལྟར་དུ་གོ་བ་བླངས་སོང་ད་གོ་ད་འདི་ག་སྒྱུ་རྩལ་མཚོན་ཐབས་གཞན་པ་ཟིག་བཤད་ལ་ཞོག་གི། འདི་གལ་ཆེན་ནང་གི་དོན་ཆེན་རེད་ཟེར་དགོས་ནི་རེད། གང་རེད་ཟེར་ན་ཟུར་མཚོན་ཅན་དང་། བསྡུས་བརྗོད་ཅན་གི་སྒྱུ་རྩལ་མཚོན་ཐབས་གོ་ཞོག་ནི་རེད། དེ་དང་ད་བསྡུས་བརྗོད་རེད། ད་གོ་ཆེ་སྔ་མ་བསྡུས་བརྗོད་ཀྱི་རྒྱན་དུ་སྦྱངས་མྱོང་ནི་རེད། བརྗོད་བྱ་དེ་དག་ད་དངོས་སུ་མི་བརྗོད་པར་གབ་ཞིང་སྦས་པའི་ཚུལ་གྱིས་བརྗོད་པ་རེད་ལ། ཟུར་མཚོན་ཅན་ཟེར་གོ་ནོ་ད་བསྡུས་བརྗོད་དེ་གཉིས་ཀ་ཙི་གེ་ཟིག་གཅིག་གི་ཟིག་མི་གཅིག་ནི་རེད། བསྡུས་བརྗོད་རེད་ད་གོ་བརྗོད་བྱ་ཡོངས་རྫོགས་གོ་གབ་ཞིང་སྦས་པའི་ཚུལ་གྱིས་བརྗོད་པ་རེད། ཟུར་མཚོན་རེད་ད་གོ་གབ་ཞིང་སྦས་པའི་ཚུལ་གྱིས་བརྗོད་པ་རེད་ཟེར་ན་རེད་དྲ་དྲ་ར། སྙན་ངག་གི་ནང་གི་རྩོམ་བྱང་ངམ་ཡང་ན་འདི་གི་སྙན་ངག་གི་ཚིག་རྐང་གཅིག་གམ་ཡང་ན་ཐ་སྙད་འགའ་རེ་གི་བརྗོད་བྱ་གི་དོན་དེ་དག་ད་ཟུར་ནས་བསྟན་གཏོང་ནི་རེད། ལྐོག་ད་གྲུབ་པ་རེད། 暗示ཡིན་འཇོག་ནི་རེད། རྒྱ་སྐད་ལོག་ན་暗示ཟེར་ནི་རེད་ལ། འོ་དེ་ལས་བཤད་འཇོག་ནི་རེད། དཔེ་འཇོག་རྒྱུ་ན་འུ་ཆོ་འདི་གི་མགུར་གི་ནང་དེ་ར་ཁུ་བྱུག་མོན་ནས་ཡོང་བ་ཟེར་གོ་ནོ་གི་མོན་ག་ག་གི་མ་འོངས་ལུང་བསྟན་སྐོར་ནས་ལི་ཐང་ཞེས་པའི་ཐ་སྙད་ག་དེ་མོ་ལྟ་བུ་ག་འོ་ག་རིགས་གི་སྟོན་གི་གདམས་ནི་རེད། ད་ཟུར་མཚོན་ཅན་གྱི་སྒྱུ་རྩལ་མཚོན་ཐབས་འདི་དག་དེ་རེད། བསྡུས་བརྗོད་དྲ་གཉིས་ཀ་མི་གཅིག་ནོ། འདི་ཅན་གོ་གི་རྩོམ་བྱང་ངམ། ཡང་ན་རྩོམ་གི་ནང་གི་ཚིག་རྐང་གཅིག་གམ་ཐ་སྙད་འགའ་རེ་གི་བརྗོད་ཤེས་ན་སྟོན་གོ་ནོ་གི་བརྗོད་བྱ་དེ་དག་དེ། ཟུར་ཙམ་མཚོན་པ་ཡིན། ལྐོག་བརྡ་སྤྲོད་པ་ཡིན། རྒྱ་སྐད་མ་ལོག་ན་暗示ཡིན་འཇོག་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། དེ་དང་ན་ད་ཟུར་མཚོན་ཅན་དང་ཡང་ན་བསྡུས་བརྗོད་ཀྱི་རྣམ་པ་ཡང་ན་ཟུར་མཚོན་ཅན་གྱི་སྒྱུ་རྩལ་མཚོན་ཐབས་འདི་འཛམ་གླིང་གི་རྩོམ་རིག་གྲུབ་མཐའ་ཧྲིལ་བོ་ནང་མཚོན་རྒྱུ་ཡིན་ན། མི་རིགས་གང་དང་གང་མཚོན་རྒྱུ་ཡིན་ན་ཡང་། སྙན་ངག་ལ་སྒྱུ་རྩལ་མཚོན་ཐབས་རིགས་མང་ང་ཡོད་གི་ར། རིགས་མང་ང་ནང་ཡོད་ནོ་ནང་གི་ར་བསྡུས་བརྗོད་ཅན་དང་ཡང་ན་ཟུར་མཚོན་ཅན་གྱི་སྒྱུ་རྩལ་མཚོན་ཐབས་འདི། སྒྱུ་རྩལ་མཚོན་ཐབས་ཀྱི་ནང་གི་རྒྱུགས་ཆེ་བ་ཟིག་རེད། རྒྱུགས་ཆེ་བ་ཟིག་ཡིན་པར་མ་ཟད། འཛམ་གླིང་གི་སྙན་ངག་པ་གྲགས་ཆེན་ཐམས་ཅད་ཀྱིས་འདི་གི་སྒྱུ་རྩལ་མཚོན་དོན་འདི་ཧྲ་གི་ཟེར་ཁི་ཆོས་འབྲི་ནོ་མི་ཚད་གི། གཞན་པ་ར་འདི་ཁས་བྲིས་ན་ཧྲ་གི་ཟེར་སྐུལ་སློང་ཡེད་གོ་ནོ་ཆ་ཡང་ཡོད་གི་ཟེར་ན། སྐུལ་སློང་ཡེད་གོ་ནོ་ཆ་ཡང་ཡོད་གི། དཔེ་འཇོག་རྒྱུ་ན་འདི་ན་འུ་ཆོ་འདི་གི་ཧྥ་གོ་གི་སྙན་ངག་པ། ཧྥ་རན་སི་གི་སྙན་ངག་པ་རེད་ལ། འདི་མ་ལ་མེ་ཟེར་གོ་ནོ་འདི་རེད། འདི་གི་ཁི་གི་འབྲི་གོ་ཐ་གོ་ར་ཁི་ཞིང་བྲན་འགྲོ་བའི་གི་ག་རེ། སྙན་ངག་པ་ཟིག་རེད། སྙན་ངག་པ་ཟིག་རེད། ཁི་སྐད་ཆ་ཟིག་ག་དཀའ་མོ་ཟིག་ག་ཉེ་ཡོད་ནི་རེད་འདི། སྒྱུ་རྩལ་གི་བྱེད་ལས་འདི་ལྷུག་བརྗོད་གི་སྟེང་ན་ཡོད་པ་མ་ཡིན་པར་ཤུགས་མཚོན་གྱི་སྟེང་ན་ཡོད་ཟེར་གོ་ནོ་འདི་ཚིག་ཁ་དང་མོ་རེད། རེད་ལ། 艺术的作用不在于陈述，而在于暗示 ཟེར་ག། སྒྱུ་རྩལ་གི་བྱེད་ལས་ཀ་དོག་ག་ལྷུག་བརྗོད་ཀྱི་སྟེང་ན་ཡོད་པ་མ་ཡིན་པར། འདི་ཤུགས་མཚོན་གྱི་སྟེང་ན་ཡོད་ཟེར་གོ་ནོ་ག་རེད། འདི་གི་ལྟ་བ་ཡིན་ཐ་གོ་ར་ངེས་པར་དུ་བརྗོད་བྱ་དེ་གོ་ད་གསལ་བོ་གསལ་བོ་ལས་སྟོན་ཉན་གི་ཡོད་གི་ཟེར་ན་སྟོན་ཉན་གི་མེད་གི། གབ་ཞིང་སྦས་པའི་ཚུལ་གྱིས་སྟོན་གོ་ནི་རེད་མོ། སེམས་མཚོན་གི་རྣམ་པ་གི་དེ་བཤད་གོ་ནི་རེད་ལ། འོ་དེ་མོ་ལྟ་བུ་རེད། དེ་འཕྲོ་གི་ད་དང་བོ་ཟོ་ཁི་སྐད་ཆ་ཟིག་གལ་ཆེན་ཟིག་ཡང་ན་ཁི་ལྟ་བ་ཟིག་གལ་ཆེན་ཟིག་ནོ་ད་ཆི་ཟིག་ཟེར་ན་འཇིགས་མོ་འདི་དོག་འདིར། བཤད་སྟངས་ཐ་གོ་གཏོར་བརླག་ཡིན། གབ་ཞིང་སྦས་པའི་ཚུལ་གྱིས་བཤད་པ། ཡང་ན་སེམས་མཚོན་གྱི་ཆ་ནས་བཤད་པ་ཡིན་ཐ་གོ་ད་དེ་ཡང་ད་གསར་རྩོམ་ཟིག་ནི་ཡིན་དེ་ཟེར་གོ་ནི་རེད་མོ། རེད་ལ། འོ་དེ་ལྟ་བུ་རེད། དེ་དང་ན་ད་འུ་ཆོ་འདི་གི་འཛམ་གླིང་མར་གོ། འདི་གི་འཛམ་གླིང་གི་སྟེང་ན་ར། ད་ལྟ་འདི་གི་ཚངས་རྒྱ་མཚོ་མགུར་གླུ་འདི་གོ་འདི། དབྱིན་ཇི་གི་ཡི་གེ་འཇར་པན་གི་ཡི་གེ་ལ་སོགས་པ་ཡིག་རིགས་མང་ང་བསྒྱུར་ཏེ་དང་ཆུང་ཞིབ་འཇུག་བྱེད་གོ་ནོ་གི་གཞུང་རེད། ཞིབ་འཇུག་བྱེད་གོ་ནི་སྐབས་བ་ར་མི་རིགས་སོ་སོ་དང་རྒྱལ་ཁབ་སོ་སོ་གི་ཞིབ་འཇུག་བྱེད་མཁན་ཡོངས་རྫོགས་གོ་གི་ཆི་གི་གདེང་འཇོག་གོ་གི་ཟེར་ན། ཚངས་རྒྱ་མཚོ་འདི་དག་འདི་བོད་གི་སྙན་ངག་པ་གྲགས་ཆེན་ཟིག་རེད་ཟེར། རེད་ཟེར་ཏེ་དང་ཆུང་གདེང་འཇོག་གོ་ནི་རེད་ལ། གདེང་འཇོག་བྱེད་གོ་ནོ་དེ་དོན་ལ་ར་གནས་པ་རེད། ཁི་གི་སྐབས་དེ་གི་བརྗོད་དོན་ཡོངས་རྫོགས་གོ་འཛམ་གླིང་ན་ཆེས་རྒྱུགས་ཆེ་བའི་སྙན་ངག་གི་སྒྱུ་རྩལ་མཚོན་ཐབས་ཟེར་ནོ་དེ་གོ་བྲིས་བཏང་ནི་རེད་མོ། དེ་གོ་བྲིས་ཡོད་གི། བྲིས་ནོ་མི་ཚད་གི་བྲིས་ནོ་དེ་དག་དེ་ཧ་ཅང་ཡག་གི། ད་ཁི་གི་ད་ཅི་གོང་ནས་བཤད་གོ་ནོ་གི་ཚིག་འབྲུ་ལེགས་པ། ཁ་ལ་བདེ་བ། དབྱངས་ཀྱི་འདེགས་འཇོག་གསལ་བ་དེ་ཁྱད་ཆོས་ལྡན་ནོ་ཧན་ཆད་གི་མཚོན་ཐབས་གི་ལ་ཀ་ན། བསྡུས་བརྗོད་ཅན་དང་། སེམས་མཚོན་ཅན་གྱི་སྒྱུ་རྩལ་མཚོན་ཐབས་གོ་བཞག་ནི་རེད་ལ། འོ་དེ་ཧྲ་གི་ཟེར་གོ་ནོ་རྒྱུ་མཚན་ཆི་ཟེར་ན། སྐབས་ཐོག་དེ་གི་སྤྱི་ཚོགས་དང་གནས་བབ་དེ་མོ་ཟིག་ནོ་རྒྱུ་མཚན་གི་ཁི་གི་བརྗོད་བྱ་དང་ཡང་ན་ཁི་གི་བརྗོད་དོན་དེ་དག་དེ་ཐད་ཀར་གི་གསལ་བོ་གསལ་བོ་ལས་བཤད་ཉན་གི་ཡོད་གི། བཤད་ཉན་གི་མེད་སོང་ནི་རེད་ལ། དེ་ནོ་རྒྱུ་མཚན་གི་ད་གབ་སྦས་གི་ཚིག་གི་བཤད་སྟངས་ཟེར་གོ་ནི་རེད། དེ་རེད། དེ་འཕྲོ་གི་ད་འདི་ན་འུ་ཆོའི་སློབ་ཁྲིད་གི་གཞུག་ན། ཚངས་རྒྱ་མཚོའི་མགུར་གླུ། མགུར་གླུ་འུ་ཆོས་དང་མ་དང་མ་ད་ད་བར་ཅིག་ཇེ་མང་ཇེ་མང་འགྱོ། རིགས་འདྲ་ཡོང་ནི་ཅན་གོ་དེར་ཡོང་ཚོ་ཁྱེར་ཡོང་ནི་རེད། ཚངས་རྒྱ་མཚོའི་མགུར་གླུ་ཡིན་ཟེར་གོ་གི། ཆེས་སྔོན་མ་གི་དུས་སུ་མགུར་གླུ་56། དེ་མོ་ཟིག་འདི་མེད་ཐ་གོ། འདི་དག་འདི་ཨ་ཐུར་གི་མགོ་མ་བོར་ད་ད་བར་ཇེ་མང་ཇེ་མང་འགྱོ་གོ། ཇེ་མང་འགྱོ་གོ་ནི་ཅན་གོ་དེ་ཚངས་རྒྱ་མཚོའི་མགུར་གླུ་རིགས་འདྲ་ཡོང་ནི་ཅན་གོ་ཚངས་རྒྱ་མཚོ་གི་བརྩམས་ནི་ཟེར་ཁ་སྣོན་གོ་གི་ཟེར་ནི་ར་ཞིབ་འཇུག་པ་ར་གི་དེ་ཁའི་གདེང་འཇོག་གོ་གི། གང་ལྟར་ཀྱང་ཚངས་རྒྱ་མཚོའི་མགུར་གླུ་འདི་རིགས་འདྲ་ཡོད་ནོ་གི་རྨང་གཞི་མང་ང་ཡོད་གི་ཟེར་ན་རྨང་གཞི་མང་ང་ཡོད་གི། དེ་དང་ན་འདི་པར་གཞི་འདི་ངས་ཆུ་འདོན་སྤྲོད་ཡི། ཚངས་རྒྱ་མཚོའི་མགུར་ཟེར་གོ་ནི་རེད་ལ། དེ་རེད། དེ་དང་ན་ད་དེ་རིང་གི་སློབ་ཁྲིད་ལ་འུ་ཆོས་མཚམས་འདི་ནས་འཇོག་རྒྱུ་ཡིན། སློབ་ཐུན་གཞུག་མ་ནང་ང་འུ་ཆོས་ག་བྱེད་ཀྱི་ཡིན་ད། མདོ་མཁར་བ་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་ནོ་གི། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་རེད་ལ། འོ་དེ་དག་དེ་རེད་ན་ད་དེ་རིང་གི་སློབ་ཁྲིད་མཚམས་འདི་ནས་འཇོག་རྒྱུ་ཡོད་གོ།